རྒྱལ་གཅེས་དཔའ་བོ་དེ་མེ་སྲེག་བཏང་གནང་ས་ས་གཞི་དེ་རེད། ང་ཚོ་ས་གཞི་དེ་ག་རང་སླེབས་བྱས། ལགས་སོ། ཨ་ནི་ལྷན་རྒྱས་ཚང་མ་ལ་བསྐྱར་དུ། རྒྱལ་བ་དེ་ལ་ཁྱེད་རྣམ་པ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་ཁྱེད་རྣམ་པ་ཚང་མ་སྐུ་གཟུགས་གསལ་ཐང་བདེ་ཐང་ཡིན་པའི་རེ་བ་ཡོད། ཨ་ནི་ད་དེ་རིང་འདྲ་བོ་ཆ་བཞག་པ་ཡིན་ན་འདི་རེད་ཤག་སྤྱི་ཟླ་7པ་གི་ཨ་ནི་ཏ་རིག་3་ཞོགས་པ་ཆུ་ཚོད་8པ་ཡོལ་འགྲོ་གི་རེད་ཤག་ར། ཨ་ནི་ད་གིན་ང་ཆུ་ཚོད་7དང་ཕལ་ཆེར་ཕྱེད་ཀ་ཡོལ་བར་དུ་ཉལ་ས་ནས་ཡར་ཐོན། ཨ་ནི་ཕར་ཁྲུས་ཁང་ནང་གསང་སྤྱོད་ལ་འདུག་སེ་འགྲོ། ཨ་ནི་ཁ་པར་དེ་འདུག་སེ་སྔོག་བསྡད་ཡོད་སྐབས་སུ་ལ་ཨ་ནི་དངོས་གནས་ཁོ་ར་ད་དེ་རིང་ཡང་ང་རང་ཚོ་ཡིད་སྐྱོ་བའི་གནས་ཚུལ། ཨ་ནི་ཨ་རི་ལ་གནས་བཞུགས་བློ་དགའ་རང་བཙན་ལགས་ཁོ་རང་ཁོང་ད་འདུག་སེ་ནས་ཨ་རི་ལ་ཕ་གི་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་ཁང་གི་མདུན་དེ་ལ་ད་འདུག་སེ་ནས་ཁོ་རང་གི་རང་ལུས་མེར་སྲེག་འདུག་སེ་ནས་བཏང་ཤག་ར། ཨ་ནི་སོ་སོའི་ལུས་རྩ་བ་ཆེན་པོ་དེ་ཨ་ནི་གཅིག་ང་ཚོའི་བོད་སྤྱི་པའི་གི་དོན་དག་དང་ཨ་ནི་སོ་སོའི་རྒྱལ་ཁབ་ཀྱི་ཆེད་དུ་ད་འདུག་སེ་ནས་སྐུ་གཟུགས་མཆོད་མེ་འདུག་སེ་ནས་ཕུལ་ཤག་ར། འདི་བྱས་ནས་ད་རྣམ་པ་ཚོ་མང་ཆེ་གིས་སྤྱིར་བཏང་གི་ཕལ་ཆེར་འདུག་སེ་ནས་གསན་ཡོད་ཀྱི་རེད་བསམ་གྱི་འདུག་ར། ཨ་ནི་གལ་སྲིད་གསན་མེད་པ་ཡིན་ན་རྣམ་པ་ཚོ་གིས་ཨ་ནི་ཁོ་རང་གིས་ག་འདྲས་བྱས་ཤག་ཁོང་གིས་དེ་སྤྱིར་བཏང་གི་ཁོ་རང་གིས་ད་བློ་དགའ་རང་བཙན་ལབ་འདུག་ཁོ་རང་གི་ངོ་དེབ་ཀྱི་ནང་ལོགས་ལ་ཁ་བྱང་འདི་ག་ལ་རྣམ་པ་ཚོ་བལྟས་པ་ཡིན་ན་ཆ་ཚང་ཅིག་ལྟ་ཡ་འདུག་ད་དེའི་ནང་ལོགས་ལ་སྐུ་ལུས་མེར་སྲེག་མ་བཏང་གི་གོང་དེ་ལ་ཨ་ནི་ཁོང་གིས་ག་རེ་ག་རེ་བྱས་ཤག་བཀའ་མོལ་ག་རེ་ག་རེ་གནང་ཤག་འདི་བཀའ་མོལ་དེ་སྤྱིར་བཏང་ངའི་བརྙན་ཐུང་དེའི་ཐད་ཁོ་ད་འདིའི་རྗེས་ལ་ད་ག་རང་བཤད་ཡ་ཡིན་ར། ཨ་ནི་འདིའི་རྗེས་ལ་སྐུ་ལུས་མེར་སྲེག་ག་འདྲས་བཏང་ཤག་འདི་བཏང་ཚར་བའི་རྗེས་ལ་ཨ་ནི་ཕ་གི་གི་ཉེན་རྟོག་པ་དང་ཨ་ནི་མེ་སེར་ཚོགས་པ་མེ་སེར་མཁན་ fire fighting ལབ་ར། ཁོ་ཚོ་གིས་ད་ག་འདྲས་ཅིག་ད་དེ་བྱས་ཤག་ལ། འདི་ཆ་ཚང་ཅིག་ད་དེ་འདི་ནང་ལ་འདུག་ར། ཨ་ནི་སྤྱིར་བཏང་ང་དེ་བརྙན་ཐུང་དེ་མཐོང་ཡ་དེ་ད་ད་གིན་ངོ་དེབ་འདུག་སེ་སྔོག་བསྡད་པའི་སྐབས་སུ་ལ་ཨ་ནི་Voice of Tibet ལབ་ར། ད་ང་རང་ཚོ་བོད་པའི་གི་གསར་འགྱུར་དེ་བྱས། ཨ་ནི་ག་རེ་ཅིག་ལ་ང་ཚོ་ད་བོད་པའི་གི་ད་ཅིག་གསར་ཁང་ཁག་གཉིས་ཀྱི་གསུམ་གྱི་འདུག་སེ་བཏོན་ཤག་ར། ད་དེ་ག་འདྲ་ཡིན་ན་བསམ་སོང་ར། ཨ་ནི་རྗེས་ལ་བློ་དགའ་རང་བཙན་ཁོ་རང་གི་ངོ་དེབ་ནང་ལ་འདུག་སེ་འཛུལ་ནས་བལྟ་བའི་སྐབས་སུ་ལ་ཨ་ནི་ད་ག་རང་རེད་ཤག་ར། དེ་བཞིན་ད་སྤྱིར་བཏང་གི་ད་ཁོང་གིས་ད་དེ་བྱེད་དགོས་ད་དེ་ཆ་ཚང་ཅིག་ངས་འདི་རྒྱབ་ལོགས་ལ་མར་བཞག་གི་ཡིན་ར། བརྙན་ཐུང་དེ་བཞག་གི་ཡིན་ར། ཨ་ནི་རང་ལུས་མེར་སྲེག་བཏང་ཆོག་བསྡད་པའི་ངས་འདུག་སེ་བརྙན་ཐུང་དེ་བཞག་གི་ཡིན་ར། ད་ང་རང་ངོས་ནས་ད་ཅིག་འདི་སྒང་ལ་བསམ་ཚུལ་ལབ་ན་རེད། འདི་ཚོ་ག་རེ་འདྲ་ཅིག་བྱུང་སོང་ལབ་ན་ད་དངོས་གནས་ཁོ་རང་ད་ཅིག་ང་རང་ཚོས་ཅིག་ག་ལབ་དགོས་རེད་ད། དྲ་རྒྱ་ནང་ལོགས་ལ་ཅང་བཤད་ནས་མ་བསྡད་པ་བྱས། ཨ་ནི་ཅིག་དོན་དངོས་སུ་དོ་ཨ་ནི་ཅིག་ང་རང་ཚོས་ཐང་སྟེང་ལ་མར་ཐོན་ནས་ཅིག་སོ་སོའི་གི་རྒྱལ་ཁབ་སོ་སོའི་གི་མི་རིགས་དེ་ཚོ་ཆེད་དུ་དོ་ག་རེ་བྱེད་དགོས་འདུག་འདི་ལག་ལེན་བསྟར་དགོས་དེ་ད་ཅིག་དུས་ལ་བབ་ཤག་བསམ་གི་འདུག་ར། ཨ་ནི་ད་དེ་འདྲའི་བབ་པའི་སྐབས་དེ་ལ་ཡང་ང་རང་ཚོའི་ཆོལ་ཁ་ཆོས་ལུགས་ཆོས་བརྒྱུད་དེ་འདྲའི་གི་ང་རང་ཚོའི་དབྱེ་བ་མེད་པ་བྱས། ཨ་ནི་སོ་སོ་གི་ད་ཅིག་འཐབ་རྩོད་ལོགས་ཀ་ལོགས་ཀ་ཡོད་རེད། དེ་ཚོ་མ་ལྟ་བ་བྱས། དེ་ཚོ་ག་ཅིག་དོན་དངོས་སུ་ག་རེ་ལ་བྱེད་ཀྱི་འདུག་ཁོ་གིས་སོ་སོ་རྒྱལ་ཁབ་ཆེད་དུ་བྱེད་ཀྱི་འདུག་ཡང་སོ་སོ་རང་སྒེར་གྱི་ངོས་ནས་བྱེད་ཀྱི་འདུག་འདི་རྣམ་པ་ཚོ་གི་དབྱེ་བ་དཔྱད་ཐུབ་པའི་ངོས་ནས་འདུག་ཨ་ནི་ང་རང་ཚོས་གཅིག་གཅིག་ལ་ཅིག་ལས་འགུལ་ག་འདྲ་ཞིག་སྤེལ་པ་ཡིན་ན་དེ་ལ་མཉམ་སྐྱོད་བྱས་བྱས་ང་ཚོས་འདི་མེད་པ་བྱས་ཁོ་རང་བཙན་རྩོད་མཁན་ལབ་ནས་ཕར་དབྱེ་བ་གཅིག་སྤེལ་བྱས་ཚུར་ཕྱོགས་དེ་ལ་ཁོ་དབུ་མ་པ་རེད་ལབ་ནས་འདུག་ཚུར་དབྱེ་བ་སྤེལ་བྱས་ཁོ་མདོ་སྟོད་རེད་ལབ་ནས་ཕར་དབྱེ་བ་སྤེལ་ཁོ་མདོ་སྨད་རེད་ལབ་ནས་ག་རེ་ཟ་ཕར་དབྱེ་བ་སྤེལ་ཁོ་དབུས་གཙང་རེད་ལབ་ནས་ཕར་མེད་པ་བྱས། དེ་འདྲའི་མ་བྱས་པའི་ཐོག་ནས་འདུག་ཨ་ནི་ང་རང་ཚོས་གཅིག་བོད་རྩ་དོན་རང་གི་ཆེད་དུ་དང་དངོས་གནས་ཁོ་རང་གཅིག་ལས་འགུལ་ཅིག་སྤེལ་གྱི་ཡོད་ན། འདི་ལ་ང་རང་ཚོས་ད་མི་མང་གིས་ད་ཅིག་རྒྱུ་དཔལ་འབྱོར་ངོས་ནས་འདུག་རྒྱབ་སྐྱོར་བྱེད་མ་ཐུབ་པ་ཡིན་ན་སོ་སོ་རང་ལུས་ཀྱི་ངོས་ནས་འདུག་ཕ་གི་ལ་ཨ་ནི་རྒྱབ་སྐྱོར་བྱེད་ཡ་དང་ད་ཅིག་ཁ་ཤས་ད་ཕྱི་རྒྱལ་ཁག་ཏུ་བ་ཡིན་ན་དངོས་གནས་ཁོ་རང་ད་ཅིག་ལས་ཀ་དང་དེ་ཚོ་གི་ད་ཅིག་གལ་ཆེན་པོ་ཡིན་པ་སོང་ཙང་དེ་ཚོའི་རྐྱེན་གྱིས་ད་དུས་ཚོད་ལས་སླ་པོ་རག་གི་མེད་པ་སོང་ཙང་ཡང་ཅིག་སོ་སོའི་ངོས་ནས་ད་རྒྱུ་དཔལ་འབྱོར་གྱི་ཐོག་ནས་ད་ཁོང་རྣམ་པ་ལ་ག་རེ་འདྲ་བོ་ཅིག་བྱེད་དགོས་ཀྱི་འདུག་དེ་འདྲའི་འདྲ་བོ་ཅིག་ད་ང་རང་ཚོས་དངོས་གནས་ཁོ་རང་ད་གཅིག་གིས་གཅིག་ལ་རྒྱབ་སྐྱོར་བྱེད་ཡ་མ་གཏོགས་གཅིག་གིས་གཅིག་ལ་རྐང་པ་མར་འཐེན་ཡ་དང་གཅིག་གིས་གཅིག་ལ་ཨ་ནི་ཁ་བཏང་ནས་བསྡད་ཡ་དང་ཨ་ནི་དེ་འདྲའི་གི་ད་དུས་ཚོད་དེ་ཕལ་ཆེར་ཕལ་ཆེར་ད་ང་ཚོ་ཡལ་འགྲོ་གི་འདུག་ར། ཨ་ནི་བོད་ནང་ལོགས་འདྲ་བོ་ཆ་བཞག་ན་ད་རྒྱ་མི་གིས་སྔོན་མ་ད་གཅིག་བྱེད་མཁན་གཉིས་བྱེད་མཁན་འདི་བྱེད་འོ་གཉིས་བྱེད་འོ་ལ་ད་དེ་ཚོ་ཚང་མ་ད་ཁྲིམས་ཐོག་ལ་ད་དུས་མ་རྒྱུན་ཡོང་གི་རེད་དོ། ད་སྙིང་རྗེ་ད་བོད་ནང་ལོགས་ཡོད་བསྡད་མཁན་གྱི་གཞིས་བྱེས་བོད་མི་འདི་ཚོ་ད་སྙིང་རྗེ་སེམས་པ་ནང་ལ་སེམས་ཤུགས་ཡོད་རེད། བྱེད་འདོད་པ་ཡོད་རེད། རྒྱ་མི་གི་ཁྲིམས་དང་དེ་ཚོ་ལ་ད་ཅིག་ག་ལ་བར་བརྩི་བཀུར་བྱེད་ཀྱི་འདོད་པ་ཡོད་མ་རེད། དེ་ཡིན་ན་ད་མ་བྱེད་རང་བྱེད་དང་ཨ་ནི་འདི་གི་ལམ་དེ་ག་ལ་མ་འགྲོ་རང་འགྲོ་ཅིག་ཁེལ་གི་རེད་དོ། ད་ང་རང་ཚོའི་བཙན་བྱོལ་ནང་ལོགས་ཆ་བཞག་ན་སོ་སོ་རང་དབང་ཆ་ཚང་ཅིག་ད་འདུག་ཟེར་ནས་ ཡོད་རེད་དོ། རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་དོ་ད་ཅིག་གཞིས་ཆགས་ཁག་ལ་རེད། ད་ང་ཚོ་ད་རྒྱ་གར་ནང་ལོགས་ལ་ཡིན་ན་རེད། ག་པར་ཡིན་ན་ར། ཕ་གི་ས་གནས་འདི་གི་མི་མང་གི་ད་ཐོབ་ཐང་དང་འདྲ་མཉམ་གྱི་ད་ཅིག་རང་དབང་ལས་འགུལ་ག་འདྲ་ཅིག་སྤེལ་བ་ཡིན་ན་སྤེལ་ང་ཚོ་ལ་ཐོབ་ཐང་ཆ་ཚང་ཅིག་ཡོད་རེད་དོ། དེ་འདྲ་སོང་ཙང་ད་ཅིག་གི་ལས་འགུལ་དེ་འདྲའི་རིགས་དེ་ལ་དོ་ང་རང་ཚོ་ལས་འགུལ་གང་མང་མང་སྤེལ་དགོས་པ་དང་། ལས་འགུལ་སྤེལ་མཁན་དེ་ཚོ་ལ་ང་རང་ཚོའི་ངོས་ནས་ད་ཆེ་ཆུང་དབྱེ་བ་མེད་པ། ཆོལ་ཁ་དབྱེ་བ་མེད་པ། ཆོས་བརྒྱུད་དབྱེ་བ་མེད་པ། ཆ་ཚང་གི་དོ་ཨ་ནི་ཅིག་འདི་ལ་རྒྱབ་སྐྱོར་དང་། འདི་རིགས་བྱེད་དགོས་ཡ་དང་། ད་དེ་ཚོ་དངོས་གནས་ཁོ་རང་ང་རང་ཚོ་དུས་ལ་སླེབས་ཤག་ར། ཨ་ནི་ང་རང་ཚོའི་སློབ་གྲྭ་ཁག་ལ་ཡིན་ན་རེད། སོ་སོའི་ཕ་མ་ཡིན་ན་རེད། སོ་སོ་བསྡད་ས་ཁག་ལ་ཡིན་ན་རེད། ད་དེ་ཚོ་སྤྱི་བཏང་གི་དེ་ཚོ་གི་ད་ང་རང་ཚོའི་བོད་མི་རིགས་དང་། ཨ་ནི་ད་ལྟ་སྐབས་སུ་བབས་པའི་བོད་ཀྱི་ནང་ལོགས་ལ་ཨ་ནི་རྒྱ་མི་གི་སྲིད་བྱུས་ག་འདྲ་ཅིག་ལ་འགྱུར་བ་གཏང་དགོས་རེད། ག་འདྲ་བྱེད་ཡ་གི་ཐབས་ཤེས་ཅིག་དེ་ཚོ་ང་རང་ཚོའི་སྤུ་གུ་དང་མ་འོངས་པ་སྤུ་གུ་དེ་ཚོ་ལ་ད་དངོས་གནས་ཁོ་རང་ཀླད་པ་ནས་ཡག་པོ་བླུག་ཐུབ་ཡ་དང་། དེ་ཚོ་དཔེ་གལ་ཆེན་པོ་ཅིག་རེད་ཤག་ར། མ་གཏོགས་སྤུ་གུ་དེ་ཨ་ནི་ཅིག་ག་ལབ་དགོས་རེད་ད། སྐྱིད་པོ་ཡོང་ཡ་དང་། མ་འོངས་པ་མི་ཚེ་སྐྱིད་པོ་ཅིག་ཡོང་ཡ་དང་། ཨ་ནི་ཅིག་སོ་སོ་རང་སྒེར་རང་སྐྱིད་པོ་ཅིག་གི་ཐོག་ལ་ད་ཅིག་སློབ་གསོ་སྤྲད་ཡ་དང་དེ་མ་ཙམ་མ་ཡིན་པ་བྱས། ད་སོ་སོ་དངོས་གནས་ཁོ་རང་རྒྱལ་ཁབ་དང་མི་རིགས་དེ་འདྲའི་ཆེད་དུ་ག་རེ་ག་རེ་བྱེད་དགོས་ཀྱི་ཡོད་མེད། སོ་སོ་སྐད་ཡིག་ག་རེ་ཡིན་མེད། སོ་སོ་གི་རིག་གཞུང་ག་རེ་ཡིན་མེད། དེ་ཚོ་ཆ་ཚང་ཅིག་ད་ང་རང་ཚོའི་སྤུ་གུ་ལ་ད་ན་གཞོན་དེ་ཚོ་ལ་ད་འདུག་བྱས་ནས་དངོས་གནས་ཁོ་རང་ད་ཅིག་སོ་སོའི་ངོས་ནས་ད་དང་དུ་ལེན་པའི་ཐོག་ནས་ད་ཅིག་བསླབ་བྱ་རྒྱག་ཡ་རེད། ངོ་སྤྲོད་བྱེད་ཡ་རེད། དེ་ཚོ་དངོས་གནས་ཁོ་རང་དུས་ལ་སླེབས་ཡོད་རེད་དོ། ད་རྒྱལ་བ་རིན་པོ་ཆེ་ད་དགུང་ལོ་91་ལ་ད་འདུག་བྱས་ནས་ཕེབས་ལ་ཉེ་གི་ཡོད་རེད། ད་རྒྱལ་བ་རིན་པོ་ཆེ་ད་དགུང་ལོ་ཡར་ཡར་ཕེབས་འགྲོ་གི་ཡོད་རེད། ད་ད་ལྟ་ང་རང་ཚོ་འདི་ལ་སྐྱིད་པོ་ཡོད་ཡ་དང་། ཨ་ནི་ཅིག་སོ་སོ་གི་གང་བསམ་པ་དེ་བྱེད་ཐུབ་ཡ་དང་། སོ་སོ་རྒྱལ་ཁབ་ཡིན་ཡིན་མི་རིགས་དང་འདྲ་མཉམ་ང་ཚོ་འགྲོ་ཐུབ་ཡ་དང་། འདི་ཆ་ཚང་ཅིག་རྒྱལ་བ་རིན་པོ་ཆེ་ཁོང་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ད་ང་རང་ཚོས་ད་ལྟ་འདི་ལ་གནས་བསྡད་ཡོད་རེད་དོ། འདི་བྱས་ནས་ད་རྒྱལ་བ་རིན་པོ་ཆེ་སྐུ་ཚེ་རིང་པོ་བཞུགས་དང་མ་བཞུགས་ལས་དེ་ང་རང་ཚོས་ད་གོང་ས་མཆོག་གིས་ག་དུས་ན་བཀའ་སློབ་ནང་གསུང་གི་ཡོད་རེད་དོ། ང་མི་ཚེ་ཨ་ནི་ཡུན་རིང་པོ་ཞིག་བཞུགས་དང་མ་བཞུགས་དེ་ཨ་ནི་མི་མང་ཚོ་གིས་ད་ང་ཚོ་བོད་མི་རིགས་རྡོག་རྩ་གཅིག་སྒྲིལ་དང་མཐུན་སྒྲིལ་འདི་ལ་རག་ལས་ཀྱི་ཡོད་གསུང་གི་ཡོད་པ་ནང་བཞིན་རེད། ད་ང་རང་ཚོ་ད་དངོས་གནས་ཁོ་རང་ཅིག་སོ་སོ་གི་སྒེར་གྱི་ཁེ་ཕན་གྱི་ཐོག་ལ་ཡིན་ན་རེད། ག་རེ་ཡིན་ན་ལས་ཀ་ག་འདྲས་བྱེད་དགོས་ན་མདུན་དུ་ལ་ང་རང་ཚོའི་གོང་ས་མཆོག་ལ་ནི་ང་ཚོ་མཚན་དེ་བེད་སྤྱོད་མང་པོ་ཅིག་བཏང་གི་ཡོད་རེད་ད། མཚན་བེད་སྤྱོད་བཏང་བ་ནང་བཞིན་ཁོང་ལ་གལ་སྲིད་བརྩི་བཀུར་དང་ཁོང་ལ་ཨ་ནི་ཅིག་དད་པ་ཡིད་ཆེས་ཨ་ནི་སོ་སོའི་ངོས་ནས་དངོས་གནས་ཁོ་རང་ད་ཅིག་རྩ་བའི་བླ་མ་ལ་བརྩི་གི་ཡོད་ན། ད་ད་ལྟའི་དུས་ཚོད་ལ་ད་དུས་ལ་སླེབས་ཤག་ལབ་ཡ་ཡིན་ར། དངོས་གནས་ཁོ་རང་ད་ཅིག་ཁོང་གི་བཀའ་སློབ་ལམ་སྟོན་ཐོག་ལ་ད་ཅིག་དངོས་གནས་ཁོ་རང་ད་ཅིག་ལག་ལེན་བསྟར་ཡ་དང་། ཨ་ནི་ཅིག་ང་རང་ཚོ་བོད་མི་རིགས་དེ་འདྲའི་ལས་འགུལ་ག་འདྲ་ཅིག་སྤེལ་གི་ཡོད་ན་རེད། ཅིག་རང་བཙན་འཐབ་རྩོད་པ་ཅིག་གི་ལས་འགུལ་སྤེལ་གི་ཡོད་ན་རེད། དབུ་མའི་ལམ་ལ་འགྲོ་མཁན་དབུ་མའི་ལམ་གྱི་ངོས་ནས་ལམ་ཁ་སྤེལ་གི་ཡོད་ན་རེད། ཨ་ནི་ཅིག་སོ་སོ་ཆོལ་ཁ་ངོས་ནས་ད་ཨ་ནི་ཅིག་ག་ལབ་དགོས་རེད་ད། སོ་སོ་མི་རིགས་དང་རྒྱལ་ཁབ་ཀྱི་ཆེད་དུ་ལས་འགུལ་ཅིག་སྤེལ་གྱི་ཡོད་ན། དེ་ཚོ་ལ་ང་ཚོའི་འདི་གཡས་གཡོན་ལ་ཁོར་ཡུག་ནང་ལ་ཡོད་དེ་མེད་པའི་སུ་འདྲ་ཡིན་ན། བསམ་ཚུལ་གཅིག་གིས་བོད་པ་ཡིན་པ་ཙམ་གྱིས་ད་ང་ཚོས་གཅིག་གིས་གཅིག་ལ་རྒྱབ་སྐྱོར་བྱེད་དགོས་པ་དེ་ད་ཧ་ཅང་གི་གལ་ཆེན་པོ་དང་། ཨ་ནི་ད་ནི་དངོས་གནས་ཁོ་རང་དུས་ལ་སླེབས་ཤག་ལབ་ཡ་ཡིན་ར། ཨ་ནི་ད་བློ་དགའ་རང་བཙན་འདྲ་བོ་ཆ་བཞག་ན་ཁོ་རང་དངོས་གནས་ཁོ་རང་ད་ཅིག་རང་ལུས་མེར་སྲེག་དེ་མ་བཏང་ལ་དངོས་གནས་བཀའ་མོལ་གནང་། འདི་གི་རྗེས་ལ་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་ཀྱི་མདུན་དུ་ལ་བོད་ཀྱི་རྒྱལ་དར་འདུག་བྱས་ནས་བཙུགས། བོད་ཀྱི་རྒྱལ་དར་བཙུགས་ཚར་ཡི་རྗེས་ལ་ཨ་ནི་འདི་རྗེས་ལ་སོ་སོའི་རང་གི་དངོས་གནས་ཁོ་རང་ཕྱུ་པ་དེ་གྱོན་ནས་ཨ་ནི་འདུག་བྱས་ནས་རང་ལུས་མེར་སྲེག་འདུག་སེ་བཏང་གནང་གི་འདུག་ར། དངོས་གནས་རང་ལུས་མེར་སྲེག་བཏང་ནས་འདུག་སྐད་ཆ་ཁ་ཤས་ཀྱིས་ཁོ་རང་འདུག་སེ་ལངས་ཏེ་དང་ཐོག་དེ་འདྲའི་ཁོ་རང་བྱས་ནས་འདུག་དེ་ནས་འདི་ནས་མཐོང་དུས་ཙམ་པ་ལ་དངོས་གནས་ཁོ་རང་ད་ཅིག་དེ་རིང་ཞོགས་ཀས་ཞོགས་ཀས་ནས་འདི་ནས་ཅིག་བརྙན་ཐུང་མཐོང་དུས་ཙམ་པ་ཨ་ཁ་ད་ང་རང་ཚོ་དངོས་གནས་ཁོ་རང་ད་འདུག་སེ་ནས་སོ་སོ་ལྟོ་གོས་ཙམ་གྱི་དོན་དུ་ད་འདུག་སེ་བསྡད་བསྡད་ན་འགྲིག་གི་མི་འདུག་བ་བསམ་ཡས་འདུག་དངོས་གནས་ཁོ་རང་ད་ཅིག་སེམས་པ་ནང་ལོགས་ལ་ཅིག་ན་ཚ་འདྲ་བོ་དང་ཟུག་འདྲ་བོ་ཅིག་འདུག་སེ་སླེབས་སོང་ར། དེ་འདྲ་སོང་ན་རྣམ་པ་ཚོ་ཡིན་ན་ད་ཅིག་བརྙན་ཐུང་ཕལ་ཆེར་ཕལ་ཆེར་ད་ངས་བརྙན་ཐུང་ཅིག་འདུག་སེ་སྟོན་ཡོང་སྐབས་སུ་ལ་རྣམ་པ་ཚོ་མང་ཆེ་མང་པོ་ཅིག་གིས་གཟིགས་ཚར་ཡོད་རྒྱུ་རེད་ད། ཡིན་ན་ཡང་ད་ཨ་ནི་རྣམ་པ་ཚོ་གིས་ད་ངས་ད་ལྟ་བཤད་བཞག་པ་དེ་ལ་ཨ་ནི་གང་ཐུབ་ཐུབ་ཅིག་ལག་ལེན་བསྟར་ཐུབ་པ་གནང་རོགས་གནང་ཞུ་ཡས་ཡིན་ར། མ་གཏོགས་གཞན་པ་ང་ཚོ་རང་ལུས་མེར་སྲེག་འདུག་སེ་བཏང་ལ་ཨོཾ་མ་ཎི་པདྨེ་ཨ་ཁ་སྙིང་རྗེ་ལབ་ནས་ཁ་འདི་ལབ་པ་ཙམ་མ་ཡིན་པ་བྱས། ཨ་ནི་རང་ལུས་མེར་སྲེག་དེ་ད་ཁོང་གིས་བཏང་བ་དེ་སོ་སོ་ལུས་ལ་ཚུར་འདུག་སེ་ནས་ཚོར་བ་དེ་ཚུར་འཁྱེར་ནས་ཤོག་ད་ར། སོ་སོ་གི་ལུས་ལ་ད་ཁབ་ཆུང་ཆུང་ཅིག་བཙུགས་དུས་ཙམ་པ་ལ་ག་ཚད་ཅིག་ཚ་གི་འདུག་ང་རང་ཚོ་མི་མང་པོ་ཅིག་ད་ཁབ་ཅིག་རྒྱག་ག་འགྲོ་ཡ་ལ་ག་ཚད་ང་ཚོ་འཚེར་གི་ཡོད་ར། ད་ཕ་ཆོས་དེ་རང་ལུས་མེར་སྲེག་ཅིག་བཏང་དགོས་ར། སོ་སོ་ལུས་ཡོངས་སུ་རྫོགས་པ་ད་འདུག་སེ་ནས་མེ་ཅིག་འབར་དགོས་ར། ད་འདི་ལ་ག་ཚད་ཀྱི་ཚ་ཡོད་ར། ད་ད་ལྟ་ང་ཚོ་སྐབས་སུ་བབས་པའི་ད་ལྟ་ང་ཚོའི་ད་འདི་སུ་བློ་དགའ་རང་བཙན་ཁོང་གིས་ད་འདུག་སེ་ནས་ང་ཚོ་ལ་ད་ཅིག་དྲན་གསོ་བསླངས་ཡོད་ད། སྤྱིར་བཏང་འདིའི་སྔོན་ལ་ད་ང་ཚོའི་བོད་ནང་ལོགས་རེད། རྒྱ་གར་ནང་ལོགས་རེད། ད་ཅིག་ང་ཚོའི་སྤྱི་ཡོངས་བོད་མི་160 70་ད་ག་ཟིག་གིས་ད་རང་ལུས་མེར་སྲེག་བཏང་ཚར་བ་རེད། ཡིན་པ་ཅིག་ང་ཚོ་ད་དེ་ཚོ་ད་ལོ་མང་པོ་གི་སྔོན་ནས་ཡིན་པ་དྲན་པ་བརྗེད་ཡོད་པ་ཅིག་ཡིན་ན། ད་ད་རིང་བསྐྱར་དུ་འདུག་ཟེར་ནས་བློ་དགའ་རང་བཙན་ཁོ་རང་གིས་ད་རང་ལུས་རྩ་བ་ཆེན་པོ་དེ་ད་འདུག་ཟེར་ནས་རང་ལུས་ལ་མེ་སྲེག་ལ་འདུག་ཟེར་བཏང་དུས་ཙམ་པ་ལ་ང་ཚོ་དྲན་པ་ཡང་བསྐྱར་དུ་ཅིག་སད་དགོས་ཡ་དང་། ནམ་ལངས་དགོས་ཡ་དང་། བསམ་བློ་ཡག་པོ་ཅིག་བསམ་བློ་བསྐྱར་དུ་ཅིག་བཏང་དགོས་ཡ་གི་འདུག་ཨ་ནི་གལ་ཆེན་པོ་ཅིག་ཏན་ཏན་ཆགས་ཀྱི་འདུག་བསམ་གྱི་འདུག་ར། དེ་བྱས་ནས་རྣམ་པ་ཚོ་ཡིན་ན་ཨ་ནི་ཅིག་ཁང་གླ་ཞུ་མཁན་ཡིན་ན་རེད། འོག་ལ་བར་ལ་ལས་ཀ་བྱེད་མཁན་ཡིན་ན་རེད། མི་སུ་ཡིན་པ་ཡིན་ན་འདུག་ཅིག་འཆམ་མཐུན་དང་རྡོག་རྩ་གཅིག་སྒྲིལ་ངང་ནས་འདུག་ཨ་ནི་ང་རང་ཚོའི་རྒྱལ་བ་རིན་པོ་ཆེ་བཀའ་གི་གཞི་བཟུང་བྱས་ནས་འདུག་ང་རང་ཚོའི་བོད་བསྟན་པ་ཆབ་སྲིད་ཀྱི་ཐོག་ལ་འདུག་ཨ་ནི་ཕྱག་ལས་གནང་རོགས་གནང་ཞུ་ཡས་ཡིན་ར། ཨ་ནི་སོ་སོ་དགའ་མི་དགའ་གི་དེ་འདྲའི་ཐོག་ལ་ཨ་ནི་ཅིག་དབྱེ་བ་དབྱེ་འབྱེད་བྱེད་ཡ་དང་། ཨ་ནི་ཅིག་སོ་སོ་ཆོལ་ཁ་ཆོས་ལུགས་ཀྱི་ཐོག་ལ་དབྱེ་བ་དབྱེ་འབྱེད་བྱེད་ཡ་དང་དེ་འདྲའི་ཙམ་མ་ཡིན་པ། ང་ཚོ་ཚང་མ་རྒྱལ་བ་རིན་པོ་ཆེ་གི་འོག་ལ་ཨ་ནི་ང་ཚོའི་ད་འདུག་ཟེར་ནས་གོམ་པ་མཉམ་སྤོས་བྱས་ནས་འགྲོ་མཁན་ཅིག་ཡིན། ང་ཚོ་གི་དངོས་གནས་ཁོ་རང་ཅིག་རྒྱལ་བ་རིན་པོ་ཆེ་བཀའ་བཞིན་སྒྲུབ་མཁན་ཅིག་ཡིན་བསམ་པའི་ཐོག་ནས་འདུག་ཨ་ནི་ཅིག་གི་རྣམ་པ་ཚོ་ཆ་ཚང་གི་འདུག་གང་ལ་དཔོན་པོ་ཡིན་ན་ར། ཨ་ནི་བར་གྱི་ཨ་ནི་ཕྱག་ལས་གནང་མཁན་ཡིན་ན་ར། སུ་དང་སུ་ཡིན་པ་ཡིན་ན་ཆ་ཚང་ཅིག་གི་ཨ་ནི་སྐུ་མཁྱེན། ལག་གཉིས་ཐལ་མོ་སྦྱར་ནས་ཨ་ནི་ཅིག་ང་ཚོ་རང་ཚོ་རྡོག་རྩ་གཅིག་སྒྲིལ་གནང་རོགས་གནང་ཞུ་ཡས་ཡིན། ལགས་སོ། ད་སྐད་ཆ་མང་པོ་ཆགས་འགྲོ་གི་འདུག་ར། ཨ་ནི་འདིའི་རྗེས་ལ་ངས་བློ་དགའ་རང་བཙན་ཁོ་རང་གིས་ད་རང་ལུས་མེར་སྲེག་མ་བཏང་གི་གོང་དུ་ལ་བཀའ་མོལ་གང་རེ་གནང་མིན་འདི་གཅིག་བྱས། འདིའི་རྗེས་ལ་ཨ་ནི་ཁོ་རང་རང་ལུས་མེར་སྲེག་ག་འདྲས་བཏང་ཡོད་མེད་འདི་བརྙན་ཐུང་འདིའི་མཐའ་ལ་འདུག་སེ་སྦྱར་གྱི་ཡིན། རྣམ་པ་ཚོ་དེ་ནས་མར་མུ་མཐུད་ནས་གཟིགས་ནས་ཨ་ནི་ཕར་གང་མང་མང་ཅིག་བརྒྱུད་སྐུར་གནང་རོགས་གནང་ཞུ་ཡས་ཡིན། མཉམ་དུ་ཨ་ནི་རྣམ་པ་ཚོས་ཅིག་ཐུགས་སྨོན་མི་མཉམ་དུ་གནང་རོགས་གནང་ཞུ་ཡས་ཡིན། སོ་སོ་ངོས་ནས་ད་ཅིག་དམིགས་བསལ་གྱི་ཞལ་འདོན་ཞེ་དྲག་དེ་མ་ཤེས་པ་ཡིན་ན་མ་ཎི་གང་མང་ཅིག་བགྲང་རོགས་གནང་ཞུ་ཡས་ཡིན། ལགས་སོ། ཨ་ནི་ང་ཚོ་དེ་མཇུག་མ་བརྙན་ཐུང་ཅིག་དང་བསྐྱར་དུ་འདུག་སེ་མཇལ་ཡོང་། རྣམ་པ་ཚོ་སྐུ་གཟུགས་ལ་ཐུགས་ཅག་གནང་དགོས་ཞུ་ཡས་ཡིན། ཨ་ནི་ག་རེ་ཞུ་ཡས་ཟེར་ན་སྐད་ཆ་མང་པོ་ཞེ་དྲག་མི་འདུག་ད་ཐེངས་འདི་ཚང་མ་རྒྱ་ནག་གུང་ཁྲན་གྱིས་ད་བོད་ལ་འཛིན་པའི་གི་སྲིད་བྱུས་དེ་བོད་མི་རིགས་རྩ་མེད་རང་བཏང་ཡག་གི་ཆེད་དུ་ད་ལས་འགུལ་སྤེལ་གི་ཡོད་རེད། ཐེངས་འདི་ཚང་མ་ད་ང་རང་ཚོ་བཙན་བྱོལ་ནང་ལ་བསྡད་མཁན། བོད་ནང་ལ་བསྡད་མཁན་གྱི་བོད་པ་ལ་རྩ་བ་ཉིད་ནས་ཞུ་ཡ་མེད། དངོས་གནས་དྲང་གནས་ཟེར་ཡ་དེ། ལྷག་བསམ་རྣམ་དག་ཐོག་ཏུ་སོ་སོ་སྐད་ཡི་གེ་ཆོས་དང་རིག་གཞུང་། ཨོ་དངོས་གནས་དྲང་གནས་མི་ཉམས་གོང་འཕེལ་ཉམས་པ་སླར་གསོ་གནང་ཡ་ལ་ཡ་དངོས་གནས་དྲང་གནས་ཟེར་དེ་ད་ཧ་ལས་པ་རེད་ཤག་དེ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ཐུགས་རྗེ་ཆེ་ཞུ་ཡ་དང་། ཨ་ནི་གཞན་པ་བསམ་ཚུལ་གང་ཞུ་ཡ་མེད་ཟེར་ཞུ་ཡ་ཡིན། ད་ང་ཚོ་བཙན་བྱོལ་ནང་ལ་བསྡད་མཁན་ཚོ་ལ་ཡ་ད་བསམ་ཚུལ་ཅིག་ཞུ་ཡ་ལ། ད་ང་རང་ཚོ་དངོས་གནས་དྲང་གནས་ཟེར་དེ། མི་རིགས་གཅིག་གི་འཐབ་རྩོད་ཀྱི་ཆེད་དུ་ལ་ཡ་ཞི་བདེ་དང་ཨ་ནི། ག་རེ་ཟེར་གང་ཡང་བྱེད་མི་དགོས་ཟེར་ན་རྩ་ནས་རག་གི་མ་རེད། དེ་ཡིན་དུས་ཙང་མ་ལ། ང་ཚོ་གང་ག་དེ་ཨ་ནི་བཙན་བྱོལ་ནང་བསྡད་མཁན་དེ་ཚོ། ཤུགས་མང་ཙམ་ཞིག་རྒྱག་དགོས་ཀྱི་འདུག་ཟེར་ཞུ་ཡ་ཡིན། ཨ་ནི། ང་ཚོ་དམངས་གཙོ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་འཕགས་པ་སྤྱན་རས་གཟིགས་ཀྱིས་ད། དངོས་གནས་དྲང་གནས་ཟེར་དེ་ད། དམངས་གཙོ་ཚད་ལྡན་གནང་བ་དེ་ལ་ཡང་ང་ཚོ་དངོས་གནས་དྲང་གནས་ཟེར་དེ། དཔེ་མི་སྲིད་པའི་བཀའ་དྲིན་ཆེན་པོ་རེད། དེ་ག་ནང་བཞིན་གྱི་དངོས་གནས་དྲང་གནས་ཟེར་དུས་ལ་ཡ། ང་ཚོ་མི་རྒྱུ་གཉིས་ཀྱི་འགྲོ་སོང་གང་ཡང་བཏང་མ་དགོས་པའི་ཐོག་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དམངས་གཙོ་མ་གནང་ན་ང་ཚོ་མི་དགོས་ཟེར་ནས་ཡར་ཕུལ་དེ་རེད། ཡིན་ན་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དམངས་གཙོ་ཚད་ལྡན་ཅིག་གནང་བཞག་ཡོད་རེད། འོ་ད་དེ་དམངས་གཙོ་གནང་ཡ་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དམངས་གཙོ་གནང་ཡ་དེ་ག་རེ་རེད་ཟེར་ན་ནང་ལོགས་ལ་ནང་འཛིང་དགོས་ཡ་ཆེད་རྩ་ནས་མ་རེད། དེ་བོད་མི་རིགས་ཀྱི་ཆེད་དུ་བོད་རྒྱལ་ཁབ་ཀྱི་ཆེད་དུ་ཡར་རྒྱས་ཤིག་འགྲོ་ཐུབ་ན། ལྷག་པར་དུ་རྒྱལ་བ་རིན་པོ་ཆེ་སྔོན་མ་ག་རེ་གསུངས་པ་རེད། ཕྱི་རྒྱལ་ཡུ་རོབ་ལ་བསྡད་མཁན་ཨ་རི་བསྡད་མཁན་ཡིན་ན་ཁང་པ་ཅིག་དང་མོ་ཊ་ཅིག་ད་ང་འགྲིག་སོང་བསམ་བསྡད་པ་ཡིན་ན་ཞབས་འདྲེན་རེད་ད། ཁྱོད་ཚོ་གང་ག་བོད་མི་རིགས་ཀྱི་མགྲིན་ཚབ་པ་ཡིན་ད། བོད་མི་རིགས་ཀྱི་མགྲིན་ཚབ་པ་རེད། དེ་ཙམ་མ་ལ་བོད་མི་རིགས་ཀྱི་ཆེད་དུ་ནི་ལས་ཀ་ལས་དགོས་ཀྱི་རེད། བོད་མི་རིགས་ཀྱི་ཆེད་དུ་དཀའ་ལས་རྒྱག་དགོས་རེད་ཟེར་གསུངས་བཞག་ཡོད་རེད། དེ་ལྷག་རྒྱལ་བ་རིན་པོ་ཆེ་གིས་གསུང་ཐུབ་མ། གང་ཡིན་ཟེར་ན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མི་རིགས་དཀར་ནག་མེད་པ། ཨ་ནི། འཛམ་གླིང་འདིར་ཡོངས་སུ་རྫོགས་པ། ཆོས་ལུགས་ཡོངས་སུ་རྫོགས་པ། མི་རིགས་ཡོངས་སུ་རྫོགས་པ་རྡོག་རྩ་གཅིག་སྒྲིལ་བྱེད་ཡས་དང་འཛམ་གླིང་ཞི་བདེ་གནས་ཡས་ཀྱི་ཐོག་ལ་དཀའ་ལས་གནང་ཕྱག་ལས་གནང་བསྡད་མཁན་གྱི་ཨ་ནི་སངས་རྒྱས་ཅིག་རེད། དེ་ཡིན་ཙང་མ་ང་ཚོ་སངས་རྒྱས་མ་རེད་བ། ང་ཚོ་སེམས་ཅན་རེད་བ། ནང་འཛིང་དགོས་ཁུལ་ཧ་ལས་འདུག་བ་ད། དེ་ཡིན་དུས་ཙང་མ་ད་རེས་ནས་བཟུང་སྟེ་ངས་ག་རེ་ཞུ་དགོས་ཟེར་ན་རྒྱ་ནག་གུང་ཁྲན་གྱིས་བོད་མི་རིགས་ཆོལ་ཁ་གསུམ་གྱི་ཟེར་ན་མི་འདུག་བོད་མི་ཡོངས་སུ་རྫོགས་པ། དབྱེ་བ་སྤེལ་ཡོད་མ་རེད་ད། རྩ་བ་རེད་ད། རྩ་བ་ཅི་རྩ་བ། མདོ་སྟོད་མདོ་སྨད་དབུས་གཙང་དབྱེ་བ་སྤེལ་མ་རྩ་བ་ཡོད་རེད་ད་གང་ག་དེ་རྒྱུ་མཚན་བརྟེན་ནས་ང་ཚོ་གང་ག་དེ་བོད་པ་རེད། བོད་རྒྱལ་ཁབ་ཆེད་དུ་ལས་ཀ་ལས་དགོས་རེད། བོད་མི་རིགས་ཆེད་དུ་ལས་ཀ་ལས་དགོས། ད་ལྟ་ང་ཚོ་གང་ག་གཅིག་མི་འདུག་འགྲོ་བ་མིའི་ཐོབ་ཐང་མི་འདུག་སྨྲ་བརྗོད་རང་དབང་མི་འདུག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་པར་བཞག་ཡག་རང་དབང་མི་འདུག་ལ། རང་དབང་ཡོངས་སུ་རྫོགས་པ་དང་ག་བ་ཕྱིན་ནས་མེད་པ་རེད། བོད་རང་བཙན་ཤོར་བའི་རྒྱུ་མཚན་བརྟེན་ནས་མེད་པ་ཆགས་པ། རྒྱུ་མཚན་དེ་ཡིན་དུས་ཙང་མ་ང་ཚོ་གང་ག་གི་ཉི་མ་ད་རིང་ནས་བཟུང་སྟེ། བོད་གཞུང་ཡིན་ན་རེད། སྤྱི་འཐུས་གྲོས་ཚོགས་ཡིན་ན་རེད། བོད་མི་མང་ཡིན་ན་རེད། གང་ག་དེ་རྡོག་རྩ་གཅིག་ཏུ་བསྒྲིལ་ནས་ད་རིང་ནས་བཟུང་སྟེ་ང་ཚོ་བོད་རྒྱལ་ཁབ་དང་མི་རིགས་འདི་གི་ཆེད་དུ་ལས་ང་ཚོ་གང་ག་གི་ཕྱག་ལས་གནང་ཡ་དང་རྡོག་རྩ་གཅིག་སྒྲིལ་བྱེད་ཡ་དེ་དཔེ་མི་སྲིད་པ་གལ་ཆེན་པོ་རེད་འདུག་རྒྱུ་མཚན་དེ་ལ་བརྟེན་ནས་ད་ད་རིང་ནས་བཟུང་སྟེ་ངས་ག་རེ་ཞུ་དགོས་ཟེར་ན་བོད་ཆོལ་ཁ་གསུམ་གྱི་བཙན་བྱོལ་ནང་ལ་ཡོད་མཁན་བོད་པ་དེ་ཚོ། ཆོལ་ཁ་དང་ཆོས་ལུགས་ཀྱི་རྩད་མ་འཇོག་པའི་ཐོག་ནས། ང་བོད་པ་ཡིན་ལབ་ཡ་ཅོ། ང་བོད་པ་ཡིན། ངའི་ལུང་པ། ལུང་པ་མེད་ཡ་མ་རེད། ད་ཁ་ཤས་ང་ཚོ་རང་བཙན་མེད་ལུགས་ད་རང་བཙན་མེད་ཡ་མ་རེད། རང་བཙན་ཡོད་རེད་ཤོག་ཟེར་ད། དེ་ཚིག་ལན་དགོས་དགོས་ད་ང་ཚོ་གང་ག་དེ་ཡིན་དུས་ཙམ་པ་ལ་ད་ང་ཚོ་གང་ག་གི་གདོང་རྩ་གཅིག་ཏུ་བསྒྲིལ་ནས་ཨ་ནི། བོད་རང་བཙན་གྱི་ཆེད་དུ་ལས་འགུལ་སྤེལ། བོད་རང་བཙན་གྱི་ཆེད་དུ་ཕྱག་ལས་གནང་ཡ་ད་ངས་ཐུགས་རྗེ་གཟིགས་ཟེར་ལག་གཉིས་ཐལ་མོ་སྦྱར་ནས་བཙན་བྱོལ་ནང་ལ་ཡོད་མཁན་ཡོངས་སུ་རྫོགས་པ་ད་དེ་ཕྱག་ལས་དེ་གནང་རོགས་གནང་ཟེར་ཞུ་བ་གཅིག་དང་། གཉིས་པའི་ཆ་ལ་ཡ་དེ་རིང་གལ་སྲིད་ངས་ཀྱི་དེ་འདྲའི་ལས་འགུལ་ཞིག་ཤུགས་ཆེན་པོ་ཞིག་སྤེལ་བ་ཡིན་ན། སྤེལ་བའི་རྒྱུ་མཚན་དེ་ལ་བརྟེན་ནས་ང་ཚོ་གི་རིག་གཞུང་དེ་ཚོ་དེ། དཔེར་ན་ད་སང་ཉིན་གནངས་ཉིན་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་འཁྲུངས་སྐར་དུས་ཆེན་དགུང་ལོ་99་སྐུ་ཡི་འཁྲུངས་སྐར་དུས་ཆེན་ཆགས་ཡོང་གི་ཡོད་རེད། དེ་ཚོ་ལ་སོགས་པ་དེ་ག་ནང་བཞིན་གྱི་ཨ་ནི་ང་ཚོ་དེང་དུས་ཀྱི་ཨ་ནི་གཞས་ཞབས་བྲོ་ལ་སོགས་པ་དེ་ཚོ་སྐད་དེ་ངས་ནི་གྲོ་ནས་ཟེར་ཏེ་དཔེ་རིག་གཞུང་སྲུང་སྐྱོབ་རེད། དེ་ནང་བཞིན་གྱི་འཕྲོད་བསྟེན་རེད། དེ་ནང་བཞིན་གྱི་གཞོན་སྐྱེས་ཚོ་ལ་ཡང་རིག་གཞུང་དཔེ་མི་སྲིད་པ་ཕན་ཐོགས་ཆེན་པོ་ཡོང་གི་ཡོད་རེད། དེ་ཡིན་ཙང་མ་དེ་ཚོ་དེ་ལ་རྩ་བ་ཉིད་ལ་བཀག་ནས་འགྲིག་གི་མ་རེད། འོ་དེ་ཡིན་དུས་ཙམ་པ་ལ་གལ་སྲིད་ངེད་ཀྱི་ལས་འགུལ་ཅིག་སྤེལ་བ་ཡིན་ན་ལས་འགུལ་དེ་རྐྱེན་བྱས་ནས་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་འཁྲུངས་སྐར་དུས་ཆེན་དུ་ཨ་ནི་གར་ཆོག་གི་རེད། ད་ལྟ་དེ་ཏོག་ཙམ་ལྷོད་ལྷོད་བཏང་བཞག་ཡ་ལ་སོགས་པ་དེ་འདྲ་རྩ་ནས་འགྲིག་གི་མ་རེད། དེ་མུ་མཐུད་ནས་གསོ་སྐྱོང་རྒྱུན་སྲུང་དགོས། ད་ངས་ནི་གྲོ་ནས་ཟེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་འཁྲུངས་སྐར་དུས་ཆེན་དེ་ཤུགས་ཆེ་ཡག་པོ་ཞིག་བཏང་ཡ་གྲ་རྒྱས་པོ་བཏང་ཡ་ཐུབ་ཡ། དེ་ག་ནང་བཞིན་གྱི་ཨ་ནི་གཞས་ཞབས་བྲོ་འཁྲབ་མཁན་ལ་སོགས་པ་དེ་ཚོ་ཡོངས་སུ་རྫོགས་པ་གི་གཞས་ཞབས་བྲོ་འཁྲབ་དགོས་དགོས་ད། དེ་བཀག་དགོས་མ་རེད། མྱ་ངན་བྱེད་དགོས་མ་རེད། ག་རེ་བྱེད་དགོས་རེད་དེ། དེ་འཁྲབ་པའི་ཞོར་ལ་ཡང་སོ་སོ་བོད་པ་ཡིན་པའི་གི་རྒྱུ་མཚན་ལ་བརྟེན་ནས་བོད་མི་རིགས་ཀྱི་ཆེད་དུ་བོད་རྒྱལ་ཁབ་འདི་གི་ཆེད་དུ་ལ་ག་རེ་བྱས་འདུག་ག་རེ་ལས་འདུག་དེ་བསམ་བློ་བཏང་དགོས་གལ་ཆེན་པོ་རེད། འོ་དེ་ཡིན་ཙང་མ་འོངས་པ་ལ་སྐུ་མཁྱེན་ཐུགས་རྗེ་གཟིགས། རྣམ་པ་ཚོ་གང་ག་གི་འོ་དེ་ཤུགས་ཆེ་ཙམ་གནང་རོགས་གནང་ཟེར་ངས་འབོད་སྐུལ་དུ་ཞུ་ཡ་ཡིན། གང་ཡིན་ཞུ་བ་ཡིན་ན་ང་ཚོ། ང་དེ་རིང་གལ་སྲིད་ངས་ལས་འགུལ་ཞིག་བྱས་ན་ཐོག་པོ་ཞིག་གལ་སྲིད་སྤེལ་བ་ཡིན་ན་ག་རེ་བྱས་ནས་སྤེལ་དགོས་རེད། ང་ལ་ཟ་ཡ་མ་རག་ང་ལ་གྱོན་ཡ་མ་རག་ང་ལ་སྡུག་བསྔལ་བྱས་ན་མ་རེད། ངས་རྒྱལ་ཁབ་འདི་གི་ཆེད་དུ་སྤེལ་དགོས་རེད། བོད་རྒྱལ་ཁབ་འདི་གི་ཆེད། བོད་རྒྱལ་ཁབ་འདི་གི་ཆེད་དུ་སྤེལ་དགོས་ཡོད་དུས་རྒྱུ་མཚན་ལ་བརྟེན་ནས་བོད་རྒྱལ་ཁབ་འདི་ལ་གང་ཡོད་པ་དེ་གང་ག་མུ་མཐུད་ནས་བྱེད་དགོས་གོ། དེ་འོང་ང་ཚོ་དེང་སང་བཙན་བྱོལ་ནང་སྤྱི་ཚོགས་མྱ་ངན་བྱེད་ལ་ཡོད་དོ། མྱ་ངན་དགོས་མ་རེད། མྱ་ངན་ག་རེ་བྱེད་དགོས་རེད། མྱ་ངན་བྱེད་ཀྱི་ཡིན་ན་ག་རེ་བྱེད་དགོས་རེད། ངེད་ཀྱི་རེ་བ་ཞིག་ངས་འབོད་སྐུལ་ཞུ་བྱ་ཡི་དོ། དེ་མུ་མཐུད་ནས་གནང་དགོས། དེ་མུ་མཐུད་ནས། ངས་ད་ལྟ་རེ་སྐུལ་ཞུ་གི་འདུག་དེ་མུ་མཐུད་ནས། དེ་མགྱོགས་ལ་ཡང་འགྲོ་དགོས། དེ་ག་རེ་བྱེད་དགོས་ཀྱི་རེད། ང་ཚོ་ག་རེ་མེད་ན་མེད་ས་ཡོངས་སུ་རྫོགས་པ་དེ་ག་རེ་བྱས་ནས་མེད་པ་རེད། རང་བཙན་མེད་པའི་རྒྱུ་མཚན། རང་བཙན་ཤོར་བའི་རྒྱུ་མཚན་དེ། ང་ཚོ་རང་བཙན་ཤོར་བའི་རྒྱུ་མཚན་དེ་འདི་རེད་ད། རང་བཙན་རག་པ་ཡིན་ན་ང་ཚོ་གང་ག་ཡོད། དེ་ཙམ་པ་ང་ཚོ་ལ་ག་རེ་དགོས་རེད། རང་བཙན་དགོས་རེད། རང་བཙན་ཆེད་དུ་ག་རེ་བྱེད་དགོས་རེད། གང་ག་དེ་དཀའ་ལས་རྒྱག་དེ་མི་གང་ག་དེ་མུ་མཐུད་ནས་དཀའ་ལས་རྒྱག་རོགས་གནང་ཟེར་ཞུ་ཡ་ཡོད། བོད་རང་བཙན་རྒྱལ་ལོ། བོད་རྒྱལ་ལོ། བོད་རང་བཙན་རྒྱལ་ལོ། བཀྲ་ཤིས་བདེ་ལེགས། རྒྱལ་གཅེས་དཔའ་བོ་དེ་མེ་སྲེག་བཏང་གནང་ས་ས་ཆ་དེ་རེད། ང་ཚོ་ས་ཆ་དེ་ག་རང་སླེབས་བྱས་མཆོད་འབུལ་བྱེད་ཀྱི་ཡོད་རེད། སྨོན་ལམ་རྒྱག་གི་ཡོད་རེད། ད་ག་ནང་བཞིན་དྲན་པ་ཕུལ་གྱི་ཡོད་རེད། ད་ག་ནང་བཞིན་ད་ལྟ་རང་ཁོང་དོན་གྲུབ་ཀྱི་སྡེ་བ་འགྲོ་ཡ་ལ་འདིའི་སྐོར་དེ་ག་ཡར་སྐུ་སྒེར་དྲུང་ཆེ་ཆ་ཚང་ཞུས་བྱས་སྐུ་མདུན་རང་ཐུགས་སྨོན་གནང་ཡ་དེ་ག་དེ་སྐྱབས་འཇུག་ཞུ་གི་ཡིན་ཟེར་ནས་ཞུ་གི་འདུག་ད་ག་ནང་བཞིན་གྱི་དབུས་བོད་མིའི་སྒྲིག་འཛུགས་ཀྱི་སྤྱི་འཐུས་ངོས་ནས་ཀྱི་དེའི་སྐོར་གྱི་ཐག་གཅོད་བྱས་དེ་ག་ཚང་མ་གནང་གི་ཡོད། ད་ལྟ་ཁོ་རང་གིས་བཞག་གནང་བའི་ཞལ་ཆེམས་ཞིག་འདུག་ག་ཁ་ཆེམས་དེ། འདི་ང་ཚོའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཨིན་ཇི་སྒང་ད་ལྟ་བསྒྱུར་བྱས་བཟོ་བཞིན་པ་ཡིན། ངོ་ཚ་བ་དང་ནི་ག་ས་ག་ལ་བཀྲམ་ཡོང་གི་ཡོད། ང་ཚོ་སླེབས་སོང་ན་ག་ས་ག་ལ་བཀྲམ་གི་རེད། དེ་ཡིན་དུས་ཁ་སང་ང་ཚོས་བཀའ་མོལ་ཞུས་པ་ད་ག་རང་རེད། 59ནས་ད་ལྟ་བར་དུ།